ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོ་ཕྱི་ཟླ་6པའི་ཚེས་3ཉིན་དེ་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ད་ཁ་སང་སྤྱི་ཟླ་6པའི་ཚེས་2གི་ཉིན་ཚོ་ལ་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་ངོས་ནས་ད་དབྱིན་ཇི་གི་དེར་ད་ཅིག་ད་བདེ་འཇགས་དང་བདེ་སྲུང་དེ་ཚོ་ད་འགོ་ནས་གང་ལྟར་བས་ད་ཅིག་ད་ཡར་རྒྱས་ཤིག་བཏང་ཡོང་ཆེད་དུ་ཐབས་ཇུས་རང་བཞིན་དེ་རིང་གང་ལྟར་བས་ད་འཆར་གཞི་གསར་བ་ཞིག་བཟོས་ཡོད་པའི་དེ་རིང་གང་ལྟར་བས་ད་གསལ་བསྒྲགས་གལ་ཆེ་བོ་ཅིག་བྱས་ཆོག་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེ་རིང་ཐུང་ཐུང་ཅིག་བཤད་ན། ད་ཁ་སང་སྤྱི་ཟླ་6པའི་ཚེས་2གི་ཉིན་ཚོ་ལ་ད་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱི་ངོས་ནས་ད་དབྱིན་ཇི་དེར་ད་ཅིག་ད་བདེ་འཇགས་དང་བདེ་སྲུང་དེ་ཚོ་ད་འགོ་ནས་གང་ལྟར་བས་ད་ཅིག་ད་ཡར་རྒྱས་ཤིག་བཏང་ཡོང་ཆེད་དུ་འཆར་གཞི་གསར་བ་དེ་ད་འདི་ག་འདྲ་འདྲ་བོ་ཅིག་ཟེར་ཡ་རེད། ད་འདི་དང་པོ་དེ་ད་འདི་ད་འཆར་གཞི་གསར་བ་དེ་གི་མིང་ལ་ད་དབྱིན་ཇི་ཐོག་ནས་ཞུས་ན་ད་འདི་ཞིག་ང་ཚོ་ཁ་ཟེར་ཏེ་ད་Strategic Review on its Defence ལབ། ད་Strategic Review on its Defence ལབ་ན། ད་འདི་ག་རེ་ལབ། ད་འདི་ད་ཐབས་ཇུས་རང་བཞིན་གྱི་ཐོག་ནས་ད་དབྱིན་ཇི་གི་དེ་ད་ཅིག་བདེ་སྲུང་དང་བདེ་འཇགས་སྒང་ལ་འགོ་ནས་གང་ལྟར་བས་ད་ཅིག་བསྐྱར་ཞིབ་བྱས་དེ་འདྲ་གང་ལྟར་བས་ད་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་རྡོག་རྡོག་གང་ལྟར་ཐབས་ཇུས་རང་བཞིན་གྱི་ཐོག་ནས་འགོ་ནས་གང་ལྟར་བས་ད་ཅིག་བསྐྱར་ཞིབ་བྱས་ལ་ཤུགས་ལ་རྡོག་རྡོག་ད་གང་ལྟར་འགོ་ནས་གང་ལྟར་ཅིག་དབྱིན་ཇི་གི་བདེ་སྲུང་དང་བདེ་འཇགས་སྒང་ལ་ཡར་རྒྱས་ག་རེ་ཞིག་བཏང་འདུག་གཞན་མ་ཡང་མིན་ན་འགོ་ནས་གང་ལྟར་བས་ད་ཅིག་འགྱུར་བ་གསར་བ་ག་རེ་འདྲ་བཏང་འདུག་ལབ་ནས་དེ་འདྲ་སྒང་ལ་བས་ད་ཅིག་གྲ་སྒྲིག་བྱས་ཡང་དེ་འདྲ་སྒང་ལ་བས་ད་ཅིག་གོམ་པ་གསར་བ་ཞིག་རྒྱག་ཡའི་ཆེད་དུ་གང་ལྟར་བས་ད་ཅིག་ཟེར་རྒྱུ་དེ་འདྲ་གང་ལྟར་བས་ད་དམིགས་བསལ་གང་ལྟར་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལྟ་ཟེར་ལ་ད་དབྱིན་ཇི་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་ཐབས་ཇུས་རང་བཞིན་གྱི་འཆར་གཞི་དེ་ད་ཅིག་བཟོ་དགོས་རྒྱུ་མཚན་དེ་ད་འདི་གང་ལྟར་ད་ལྟ་ཟེར་ལ་ད་ད་ལྟ་ཟེར་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་དབྱིན་ཇི་གི་བདེ་སྲུང་དང་བདེ་འཇགས་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཉེན་ཁ་ཡང་མ་གང་ལྟར་བས་ད་ཅིག་ག་ལོ་ད་ཅིག་ཛ་དྲག་གང་ལྟར་ད་ཅིག་ཉེན་ཁ་ཞེ་པོ་ཞིག་ཡོད་པའི་དེ་འདྲ་གང་ལྟར་བས་གནས་སྟངས་ཤིག་ཐོག་ནས་འདི་ད་ཅིག་འཆར་གཞི་གསར་བ་དེ་ཟེར་ཡིན་ལ། ཨ་ནི་བས་ཁ་ཟེར་དེ་དབྱིན་ཇི་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་ག་ལོ་བས་ད་ཅིག་ཛ་དྲག་གི་གནས་སྟངས་ཤིག་སྒང་ལ་ཡོད་པ་ཡང་མ་ག་ལོ་དེ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྒང་ལ་ཡོད་པའི་དེ་འདྲ་གང་ལྟར་བས་ལྟ་སྟངས་ཤིག་ཐོག་ནས་ཨ་ནི་དབྱིན་ཇི་གང་དེ་འདྲ་གང་ལྟར་བས་འཆར་གཞི་གསར་བ་དེ་ཟེར་ཡིན་ལ། ད་དེ་ཡང་ད་འདི་ཁ་ཟེར། ད་ལྟའི་ཚེ་ལ་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་དེ་ག་ལ་ད་དེ་དབྱིན་ཇི་གི་ལྟ་སྟངས་དེ་ག་རེ་ཟེར་ན། ད་དེ་ད་ལྟ་རྔན་པ་ག་ཟེར་དེ་དམག་ཆེན་གཉིས་པ་ཤོར་ཚར་རེ་རྗེས་ཀྱི་ད་ཅིག་འཛམ་གླིང་གི་གནས་སྟངས་དེ་དང་ཡང་མིན་ན་ད་ལྟ་གྲང་དམག་མཇུག་སྒྲིལ་ཚར་རེ་གནས་སྟངས་དེར་ཁྱད་ད་མ་རེད་ལབ། ད་ད་དུང་དམག་ཆེན་གཉིས་པ་མཇུག་སྒྲིལ་ཚར་རེ་རྗེས་ཀྱི་གནས་སྟངས་ལ་ན་ད་དེ་གི་རྗེས་ནི་འོ་ད་ཕལ་ཆེར་དམག་ཞིག་ད་ཤོར་རེ་ཁག་པོ་རེད་བསམ་དེ་འདྲ་ག་ལྟ་སྟངས་བྱེད་ཡ་རེད་བ། ར་དེ་ཙམ་མ་ཡིན་པ་དཔེར་ན་གྲང་དམག་གི་རྗེས་ནི་ད། འཛམ་གླིང་འདི་ག་ལ་གང་འཚམ་ད་ཅིག་ག་ལ་ཞི་བ་ཞིག་ལ་འགྲོ་གི་ཡོད་ཡ་མ་ག་ལ་ད་ཅིག་དམག་ཤོར་བའི་ག་ད་ཉེན་ཁ་མེད་པའི་དེ་འདྲ་གང་ལྟར་བས་ལྟ་སྟངས་མང་པོ་བྱུང་ཡོད་པ། ད་ཡིན་ན་ད་ལྟ་ཟེར་ལ་ད་དེ་གི་ལྟ་སྟངས་དེ་རྦད་དེ་ཡ་མ་རེད་ལབ་པ། ད་དེ་ལས་ལྡོག་སྟེ་ད་ད་ལྟ་གི་གནས་སྟངས་འདི་ད་ག་ལ་རྦད་དེ་དམག་ཞིག་མ་ཤོར་ངེས་ཀྱི་གནས་སྟངས་རེད་ལབ་པ། ད་ང་ཚོ་དབྱིན་ཇི་སྐད་ནས་བཤད་ན་not post war མ་ཡིན་པ་ད་pre war ལབ། pre war ལབ་ན་ད་དམག་ཞིག་མ་ཤོར་ངེས་ཀྱི་གནས་སྟངས་རེད། འོ་དེ་འདྲའི་ག་ད་ཅིག་ལྟ་སྟངས་དང་དེ་འདྲའི་ག་ད་བས་ད་ཅིག་གནས་སྟངས་ལ་གཞིགས་བྱས་ཨ་ནི་དབྱིན་ཇི་ངོས་ནས་ད་འདི་ཁ་ཟེར་དེ་ད་ལྟ་ཐབས་ཇུས་རང་བཞིན་གྱི་འཆར་གཞི་གསར་བ་དེ་ཟེར་ཡིན་ལ། རོ་ད་ལྟ་འདི་རྡོག་རྡོག་གང་ལྟར་དབྱིན་ཇི་ད་གང་ལྟར་བས་ག་ད་སྐད་ཆ་ཐད་ཀར་ཞུས་པ་ནི་ད་གང་ལྟར་འཆར་གཞི་དེ་ཁ་ཤས་དེར་ད་འདི་གང་ལྟར་དང་པོ་དེ་ལ་ད་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དམག་དེ་ཤོར་ནས་བཟུང་བྱས་གང་ལྟར་ཅིག་འཛམ་གླིང་ཁྱོན་ཡོངས་ཁོ་རང་གི་གནས་སྟངས་དེ་ཞེ་པོ་ཛ་དྲག་པོ་ཆགས་སོང་། རོ་ཨ་ནི་ད་ར་ཤི་ཡ་ཡུཀ་རེན་ཙམ་མ་ཡིན་པ་ད་ག་ཟེར་དེ་ཨི་ཟི་རལ་དང་པེ་ལི་སི་ཐན་རྙོག་དྲ། ཨི་ཟི་རལ་དང་ཨི་རན་ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་རྒྱ་མི་དང་ཐའེ་ཝན་གང་ལྟར་རྙོག་དྲ་མང་པོ་ལ་བལྟས་བྱས་ད་གང་ལྟར་དེ་ཚོ་འཛམ་གླིང་ཁྱོན་ཡོངས་ཀྱི་གནས་སྟངས་ཞེ་པོ་ཛ་དྲག་ཆགས་ཡོད་རེད་བ། ཨ་ནི་དེ་ལ་དེ་ཛ་དྲག་དེ་ད་ང་ཚོ་ག་ཟེར་དེ་ད་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཐོ་རིམ་གྱི་དམག་དཔོན་དང་གང་ལྟར་ད་ཅིག་གང་ལྟར་མི་གལ་ཆེ་མང་པོ་གང་ལྟར་ཚོད་དཔག་ག་རེ་བྱས་ཟེར་ན་ད་གང་ལྟར་ར་ཤི་ཡའི་ངོས་ནས་ཡུཀ་རེན་ཙམ་མ་ཡིན་པ་དེ་གི་རྗེས་ནི་ད་ཅིག་ནེ་ཊོ་གི་རྒྱལ་ཁབ་ཚོ་ལ་བཙན་འཛུལ་བྱེད་ཀྱི་ཉེན་ཁ་ཡོད་དེ་འདྲ་གང་ཚོད་དཔག་མང་པོ་བྱེད་རོགས། འོ་དེ་འདྲ་གང་ཚོད་དཔག་མང་པོ་ཞིག་ལ་བརྟེན་བྱས་ད་ལྟའི་ཆར་དབྱིན་ཇི་གིས་དེ་འདྲ་ད་ཅིག་གྲ་སྒྲིག་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ཧན་ད་དབྱིན་ཇི་དེར་ད་ཅིག་ཐབས་ཇུས་རང་བཞིན་གྱི་ད་འཆར་གཞི་གསར་བ་ནང་ལ་ད་དང་པོ་ག་ད་བས་ད་ཅིག་ཡར་རྒྱས་ཤིག་ག་རེ་བཏང་ཟེར་ན་ད་དེ་ད་དབྱིན་ཇི་གི་ངོས་ནས་ད་ག་ཟེར་དེ་ད་ཆུ་འཛུལ་དམག་གྲུ་གཏོར་མཁན་གྱི་གྲུ་གཟིངས་དེ་ད་ང་ཚོ་ཆུ་འཛུལ་དམག་གྲུ་རོ་ད་དེ་འདྲའི་གང་ད་ཅིག་དཔེར་ན་ང་ཚོ་དབྱིན་ཇི་གི་ནས་ཤོད་ན་དེ་རེད་དོ་དེ། སབ་མ་རིན་དེ་ད་ཨེ་ཊེག་ལབ་ཀྱི་འདུག་ད་སབ་མ་རིན་ཨེ་ཊེག་ལབ་ཀྱི་འདུག་ད་དེ་གི་ཆུ་འཛུལ་དམག་གྲུ་དེ་ཚོ་གི་བྱེད་ལས་གཙོ་བོ་དེ་ཆུ་འཛུལ་དམག་གྲུ་གཞན་མ་གཏོར་མཁན་ཡང་མེད་ན། ད་ གྲུ་གཟིངས་གཞན་མ་སྲུང་སྐྱོབ་ཅན་དེ་འདྲ་གང་ལྟར་ཅིག་ཆུ་ཟུར་གྱི་དམག་གྲུ་འདུག་བ། ད་འོ་དེ་འདྲ་གང་ལྟར་ཆུ་ཟུར་དམག་གྲུ་12ཅིག་དབྱིན་ཇི་གིས་བཟོ་ཡིན་ལབ་རོ། ད་དེ་གི་བཟོ་ཡ་དང་ཕལ་ཆེར་2030སྐབས་སུ་བས་དེ་ཚང་མ་བཟོ་ཐུབ་པ་བྱེད་ཡིན་ལབ་རོ། ད་ད་དོ་བྱས་ན་ཕལ་ཆེར་དེ་མ་བཟོ་སྔོན་ལ་ད་ཅིག་ད་དབྱིན་ཇི་ལ་དེ་འདྲ་གི་ད་ཆུ་ཟུར་དམག་གྲུ་ཕལ་ཆེར་བརྒྱད་འགྲོ་ཡོད་ས། ད་ནི་དེ་གི་བརྒྱད་དེ་ཕལ་ཆེར་2030ཟེར་ནས་ད་ཅིག་བས་དེ་རྙིང་པ་ཞེ་པོ་ཆགས་ཀྱི་ཡོད་མ་གང་ལྟར་དེ་དེ་ས་དོ་ག་ལོ་ད་ཅིག་གང་ལྟར་སྐད་ཆ་ཐད་ཀར་བཤད་ན་ད་རྒན་ཞིག་ཡོད་རོགས་ཅིག་གང་ལྟར་ཆགས་སོང་། ད་སོང་ད་དེ་གི་ད་ཆུ་ཟུར་དམག་གྲུ་བརྒྱད་དེ་གཅིག་བས་གང་ལྟར་བརྗེ་པོ་རྒྱག་ག་ཆེད་དུ་ཆུ་ཟུར་དམག་གྲུ་12བཟོ་ཡིན་ལབ། ད་དེ་གི་ཆུ་ཟུར་དམག་གྲུ་12དང་ད་ག་ཆུ་ཟུར་དམག་གྲུ་མ་ཡིན་པ་སབ་མ་རིན་ཨེ་ཊེག་ལ་ཡི་སྐབས་སུ་ཕར་གཏོར་སྐྱོན་ཤུགས་ཆེ་བཏང་ཐུབ་མཁན་གྲུ་གཟིངས་གཞན་པ་སྲུང་སྐྱོབ་ཅན་དེ་འདྲ་གང་ལྟར་བས་ཆུ་ཟུར་དམག་གྲུ་དེ་འདྲ་12བཟོ་ཡིན་པ། ད་དེ་གི་12དེ་ག་ཚོད་ད་གང་ལྟར་ལོ་གཅིག་དང་ཟླ་བ་དྲུག་གི་ནང་ལ་རེ་རེ་བཟོ་ཐུབ་པ་བྱེད་ཡིན་ལབ་རོ། འོ་དེ་འདྲ་གང་ལྟར་ཚད་གཞི་ཐོག་ནས་ད་དང་པོ་དེ་ལ་ཆུ་ཟུར་དམག་གྲུ་12ཅིག་གང་ལྟར་ཅིག་བཟོ་རེད་ཤག་ད་དེ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་དབྱིན་ཇི་གི་དེ་ད་ཅིག་རྡུལ་ཕྲན་མཚོན་ཆ་ཚོ་ད་སྒོ་ནས་གང་ལྟར་བས་ད་ཅིག་ཡར་རྒྱས་བཏང་ཞེས་པ་གང་ལྟར་དེ་གི་རྡུལ་ཕྲན་མཚོན་ཚོ་དེང་དུས་དང་མཐུན་པའི་ཐོག་ནས་ད་ཅིག་དེང་དུས་དང་མཐུན་པའི་ཐོག་ནས་ཡར་རྒྱས་བཏང་ཆེད་དུ་ད་ག་ཟེར་དེ་ད་གང་ལྟར་དེ་ད་ག་ཟེར་དེ་རྡུལ་ཕྲན་མཚོན་ཚོ་ལ་ཌོ་ལར་ཐེར་འབུམ་15བཏང་ཡིན་ལབ། ད་ཐེར་འབུམ་15དེར་གང་ལྟར་འགྲོ་སོང་ཞིག་བཏང་ཀྱང་དེ་ཚོ་གང་ལྟར་སྒོ་ནས་ད་ཅིག་གང་ལྟར་ཡར་རྒྱས་དང་སྒོ་ནས་གང་ལྟར་ཅིག་དེང་དུས་དང་མཐུན་པ་བཟོ་ཡི་མེད་དེ་འདྲ་གང་ལྟར་བས་ད་ཅིག་གང་ལྟར་འཆར་གཞི་འདྲ་བོ་ཞིག་གང་ལྟར་ཅིག་བཏིང་ཤག་ད་དེ་གི་མཉམ་དུ་ད་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་ཡ་ཙམ་མ་ཡིན་པར་དེ་གི་མཉམ་དུ་ཐག་རིང་པོ་ལ་ཕུད་ཐུབ་མཁན་དེ་ད་ཅིག་ང་ཚོ་མཚོན་ཆ་དེ་རིགས་གང་ལྟར་མེ་ཤུགས་འཕུར་མདའ་དེ་འདྲ་ཡོད་བ་རོ། དཔེར་ན་ང་ཚོ་ཨིན་ཇི་སྐད་ཤོད་ན་long range missile རེད་བ། འོ་དེ་འདྲའི་རིགས་7000དེ་འདྲ་བཟོ་ཡིན་ལབ་ད། རོ། ད་གང་ལྟར་དེ་འདྲ་གི་རིགས་གང་ལྟར་བས་དེ་ཚད་ལས་བརྒལ་བ་མང་པོ་བཟོས་མེད་དེ་འདྲ་གང་ལྟར་བས་འཆར་གཞི་ཞིག་ཨ་ནི་དེ་འདྲའི་རིགས་7000ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་སྤྱིར་བཏང་དེར་ད་ཅིག་མེ་མདའ་གི་མདེའུ་བཟོ་ས་ཡང་མ་གང་ལྟར་ཅིག་དེ་རིགས་ད་མེ་སྒྱོགས་ཀྱི་མདེའུ་དང་ལྕགས་ཁྲབ་འཁོར་ལོ་གི་མདེའུ་བཟོ་ས་རེད་བ། ད་དེ་འདྲའི་གི་མདེའུ་བཟོ་ས་གི་བཟོ་གྲྭ་དྲུག་ཅིག་སྒོ་ནས་སྒོ་ཕྱེ་ཡིན་ལ་སྒོ་ནས་གསར་པ་བཟོ་ཡིན་ལ། ཨ་ནི་ད་དེ་འདྲའི་གི་བཟོ་གྲྭ་དྲུག་བཟོ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེ་གི་གང་ལྟར་ད་མདེའུ་རིགས་བཟོ་ཡ་སོགས་ལ་འགྲོ་སོང་ག་ལྟ་བ་ན་ད་དེ་དང་ལ་ད་ཐེར་འབུམ་དྲུག་བཏང་ཡིན་ལ། རོ། ད་དང་པོ་ལ་གང་ལྟར་ད་ཅིག་དེ་འདྲའི་གང་ལྟར་ད་ཅིག་ད་མདེའུ་མང་པོ་བཟོ་ཡ་གང་ལྟར་འཆར་གཞི་བཏིང་གི་འདུག་ད་མདེའུ་མང་པོ་བཟོ་ཡ་གལ་ཏེ་ག་རེ་གནད་འགག་གོ་ཐུབ་སོང་ན་ད་ལི་དང་ར་ཤི་ཡ་ཡུཀ་རེན་དམག་ནང་ལ་གལ་ཆེ་ཤོས་མདེའུ་དེ་རེད་འདུག་རེད་བ། གང་ལྟར་ཅིག་མཚོན་ཆ་ཐོན་ཡོང་ན་མདེའུ་མེད་ན་ཚ་ཚ་འདུག་རོ། དེ་འདྲ་སོང་ཙང་ཨ་ནི་མདེའུ་བཟོ་ས་དེ་རེད་གང་ལྟར་ཅིག་བཟོ་གྲྭ་དྲུག་ཅིག་རེད་བ། ཨ་ནི་ད་དེ་འདྲ་བཟོ་གྲྭ་དྲུག་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དེང་དུས་ཀྱི་དམག་ནང་ལ་དགོས་མཁོ་ཆེ་ཤོས་དེ་འདྲ་ཅིག་ག་ལ་མཚོན་ཆ་ཡང་མ་ཅ་ལག་དེ་དང་ཚོ་ག་ཟེར་དེ་ད་མི་མེད་གནམ་གྲུ་ཨ་ནི་དེ་གི་མཉམ་དུ་མི་སེར་རིགས་ནི་ཨ་ནི་འཕྲུལ་ཆས་ཀྱི་ད་གང་ལྟར་ཅིག་གང་ལྟར་དམག་དང་འབྲེལ་བ་ཡོད་གང་ལྟར་ཅ་ལག་རོ་དེ་ཚོ་རང་ལ་བས་དེ་དམིགས་བསལ་གྱི་འགྲོ་སོང་ཞེ་པོ་བཏང་ཡོད་པ། ཨ་ནི་དེ་ཚོ་ལ་དམིགས་བསལ་གྱི་གང་ལྟར་བས་ད་ཅིག་དོ་སྣང་ཞེ་པོ་བྱས་ཡོད་པ་དེ་འདྲ་གང་ལྟར་བས་འཆར་གཞི་བཏིང་ཡོད་གང་ལྟར་ད་གནས་ཚུལ་ཅིག་དེ་ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་འདི་ག་ཟེར་དེ་དབྱིན་ཇི་གི་དེ་ད་ཅིག་གང་ལྟར་དམག་མི་དང་འབྲེལ་བའི་ཐོག་ནས་ད་གང་ལྟར་དམག་མི་གི་དེ་ད་ཅིག་འཚོ་བ་ཡར་རྒྱས་བཏང་ཡང་མ་གང་ཁོང་ཚོར་བའི་ཁང་པ་ཡག་པོ་ཞིག་སྤྲད་ཡའི་ཆེད་དུ་ཨ་ནི་ཌོ་ལར་ཐེར་འབུམ་1.5བཏང་ཡིན་ལ། ད་དེ་ག་རེ་ཟེར་ན་འདི་དབྱིན་ཇི་འདྲ་བོ་ལ་ཆ་མཚོན་པ་ན་དམག་མི་ཐོག་ནས་ཁ་གྲངས་དཔེ་ཉུང་ཉུང་རེད་དོ། ཕལ་ཆེར་འབུམ་ཁྲི་ཁ་ཤས་མ་གཏོགས་ཡོད་ས་མ་རེད་བ། རོ། དེ་སོང་ཙང་གང་ལྟར་ད་ཅིག་མཚོན་ཆ་ག་ཚད་མང་པོ་ཡོད་གང་ལྟར་ད་ཅིག་བེད་སྤྱོད་བཏང་མཁན་གྱི་དམག་མི་དེ་ཁོ་འདང་ངེས་ཤོས་དགོས་ཀྱི་ཡོད་རོ། དེ་སོང་ཙང་གང་ལྟར་ད་ཅིག་དམག་མི་མང་རུ་བཏང་ནས་དམག་མི་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་གང་ལྟར་འབད་འབད་ལུགས་ལུགས་ཤིག་ཡོང་བའི་ཆེད་དུ་ཨ་ནི་དེ་ཁོང་ཚོས་གང་ལྟར་ཁང་པ་དང་གང་ལྟར་ཁོང་ཚོ་འཚོ་བ་ཡར་རྒྱས་བཏང་ཆེད་དུ་ཨ་ནི་ཐེར་འབུམ་1.5ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་འཆར་གཞི་ཞིག་གང་ལྟར་ཅིག་བཏིང་ཆོག་དེར་སོང་ད་རྡོག་རྡོག་གང་ལྟར་དབྱིན་ཇི་གི་ངོས་ནས་ཨ་ནི་དེ་འདྲའི་གང་ལོ་ད་ཅིག་གང་ལྟར་འཐབ་ཇུས་རང་བཞིན་གྱི་འཆར་གཞི་གསར་པ་ཡང་དེ་འདྲའི་གང་ལྟར་བས་ད་ཅིག་གང་ལྟར་གྲ་སྒྲིག་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བྱས་འདྲ་བོ་ཅིག་གོ་སོང་ས། དམིགས་སུ་བཀར་ད་གང་ལྟར་དབྱིན་ཇི་ངོས་ནས་ད་ལྟ་ཟེར་ལ་དེ་འདྲ་རུ་བྱེད་ཀྱི་རྒྱུ་མཚན་གཙོ་བོ་ད་དེ་གང་ལྟར་མ་འོངས་པ་ད་ཅིག་ཁོ་དབྱིན་ཇི་ལ་དཀའ་ངལ་ག་རེ་ནས་འཕྲད་སྲིད་རོ། ཉེན་ཁ་ག་རེ་ནས་ཡོང་སྲིད་རོ། འོ་དེ་འདྲའི་སྐབས་སུ་ད་དབྱིན་ཇི་ངོས་ནས་དབྱིན་ཇི་གན་ཅིག་ད་ཅིག་རྒྱལ་ཁབ་གཞན་མ་གི་སྲུང་སྐྱོབ་ཆེད་ལ་བརྟེན་མི་དགོས་པ། རྒྱལ་ཁབ་གཞན་མ་དང་ད་བསྙེན་མ་དགོས་ཐོག་ནས་གང་ལྟར་དབྱིན་ཇི་ཁོ་རང་གང་ལྟར་དབྱིན་ཇི་ཁོ་རང་སྲུང་སྐྱོབ་བྱེད་ཐུབ་ཡའི་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་འཆར་གཞི་དེ་ཡང་དེ་འདྲའི་གྲ་སྒྲིག་བྱེད་ལ། ད་དེ་ཡང་རྡོག་རྡོག་གང་ལྟར་དབྱིན་ཇི་གི་དེ་འདྲའི་གི་འཆར་གཞི་བྱས་ཏེ་དབྱིན་ཇི་གི་རྒྱལ་ཁབ་གཞན་མ་ཞིག་ཟ་ཁ་དང་གང་རྒྱལ་ཁབ་གཞན་ལ་བཙན་འཛུལ་བྱེད་ག་འགྲོ་ཡ་ཆེད་དེ་འདྲ་ཅིག་གལ་བྱེད་ཀྱི་མ་དེ་ལས་ལྡོག་སྟེ་ད་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་ཌི་ཊར་རེན་སི་ཆེད་དུ་བྱེད་ལ། ད་ཌི་ཊར་རེན་སི་ལ་ནུ་ཌི་ཊར་རེན་སི་ལ་ཤུགས་ལ་རྒྱལ་ཁབ་གཞན་ཚུར་བཙན་འཛུལ་མ་བྱེད་ཡའི་ཆེད་དུ་ཨ་ནི་དེ་ད་ཡར་རྒྱས་བཏང་ལ། ག་ཟེར་ན། གལ་སྲིད་དབྱིན་ཇི་ལ་ད་དཔེར་ན་དམག་དང་མཚོན་ཆ་ག་ནས་ཞེ་པོ་སྟོབས་ཆེ་ཞེ་པོ་ཡར་རྒྱས་ཡོད་ན་རྒྱལ་ཁབ་ཆེན་མོ་ཚོས་དབྱིན་ཇི་ལ་དེ་བཙན་འཛུལ་བྱེད་ཐུབ་ཀྱི་མ་རེད་བ། རེད་བ། ད་དཔེར་ན་ད་ལྟ་ཚེ་ལ་ད་དབྱིན་ཇི་དང་ཡུ་རོབ་འདྲ་བོ་ཆ་མཚོན་པ་ན་ཁ་རྒྱག་པ་ཙམ་ཞིག་མ་གཏོགས་ད་བདེ་སྲུང་ག་ནས་དཔེ་སྐྱོ་བོ་རེད་འདུག་བ། ད་ཇི་ལྟར་དམག་ཆེན་དང་པོ་གཉིས་སྐབས་སུ་ད་དཔེ་ཡུ་རོབ་དེ་ཡིན་ན་མེད་ན་དེ་ཡིན་ན་ད་དེ་གི་རྗེས་ནས་ཁོ་ཚོ་དཔེ་དེ་ཞེ་པོ་ཉམས་རེད་བ། གང་ལྟར་ཁོ་ཚོ་དེ་ག་ལ་དོ་སྣང་བྱས་ཡ་མ་རེད་བ། དེ་འདྲ་སོང་ཙང་ར་ཤི་ཡའི་ངོས་ནས་གང་ལྟར་ཁོ་ཚོ་ལ་ཚུར་ད་བརྙས་བཅོས་བཏང་ཙང་ཚུར་གང་ལྟར་འབོར་ཤོག་མང་པོ་བཤད་དེ་རྡོག་རྡོག་ཁོ་ཚོ་ལ་དེ་ཡ་མ་རེད། ཁ་ཙམ་ཙམ་མ་གཏོགས་དེ་དངོས་གནས་ཚུལ་དེ་ཡ་མ་རེད། དཔེར་ན་ཁ་ས་དེ་ཁོ་ཁ་ལ་ཁ་ཆེ་བ་ཙམ་མ་ལག་པ་ལ་རྒྱུག་པ་དེ་ཞེ་དྲག་ཁུར་ཡ་ཡ་མ་རེད་བ། རེད་བ། གལ་སྲིད་ལག་པ་ལ་རྒྱུག་པ་དེ་ཆེ་ཐག་ཆོད་ཁུར་ཡ་ན་ནི་ཁ་དེ་ཞེ་དྲག་མ་དྲག་ན་ཧང་སང་ཡ་ཟེར་ག་ཡ་ག་ལ་ད་ཞེ་པོ་ཅིག་ཉེན་ཁ་ཟེར་ག་ཡ་མ་རེད། དེ་འདྲ་སོང་ཙང་ག་ད་ད་ལྟའི་ཆར་ ཁ་ཙམ་མ་ཡིན་པ་ལག་པ་དེ་ལ་རྒྱུག་པ་ཤུགས་ཆེ་བོ་ཡང་མ་རྒྱག་པ་ལག་པ་དེ་ལ་རྒྱུག་པ་ཁྲག་ཐག་ཅིག་འཁོར་ཡ་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་ཡར་རྒྱས་བཏང་ཡོང་དེ་འདྲའི་གང་ལྟར་ད་ཅིག་འཆར་གཞི་བཏིང་གི་ཡོད་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ང་ཚོ་ཁ་ཚ་དེ་ཧེ་ད་ཅིག་མཚོན་ཆ་དེ་ཚོ་གང་ལ་ཡར་རྒྱས་བཏང་ཡིན་ཨ་ནི་དེ་ཚོ་བཟོས་ལ་ཡིན་མཚོན་ཆ་ཁོ་རང་ཚོ་རྦད་དེ་ལོགས་ཀ་རེད་འདུག་བ། དེ་མཚོན་ཆ་གཞན་དང་མ་འདྲ་བ་དམིགས་བསལ་དུ་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་འདི་སབ་མ་རིན་ཨེ་ཊེག་དེ་ཚོ་དཔེ་གལ་ཆེ་བོ་རེད་བ། ག་རེ་ཟེར་ན་ད་ལྟ་འདི་ལྟ་སབ་མ་རིན་མ་ག་ད་ཆུ་འཛུལ་དམག་གྲུ་ལབ་མཁན་གྱི་གྲུ་གཟིངས་དེ་ད་ལྟ་དཔེ་གལ་ཆེ་བོ་ག་རེ་ཟེར་ན་ད་སྤྱིར་བཏང་ད་ལྟ་ཚེ་ལ་མཚོན་ཆ་དེ་ཞེད་སྣང་ཚོ་གང་ལྟར་ག་རེ་མ་རེད་ག་རེ་ཡང་དེ་ཚོ་ཚང་མ་གཏོར་ཡས་ཀྱི་ཉེན་ཁ་ཞེ་པོ་འདུག་དེ་ཚོ་ཚང་མ་གཏོར་ཐུབ་མེད་ཀྱི་ད་དེ་མཚོན་ཆ་དེ་ཡག་རེད་བ། ཡིན་ན་དེ་ཆུ་འཛུལ་དམག་གྲུ་དེ་ཚོ་ན་དེ་ཚོ་དཔེར་ན་ཆ་ན་ཆུ་ནང་ལ་མང་པོ་དེ་ཚོ་དཔེ་དེ་རྙེད་ཁག་པོ་ཆགས་ཀྱི་འདུག་བ། དེ་ཚོ་དེ་གཏོར་ཐུབ་པའི་ཁག་པོ་རེད་འདུག་བ། རོ་དཔེར་ན་དམིགས་སུ་བཀར་ཡང་ད་ག་ཚོད་དེ་ཆུ་འཛུལ་དམག་གྲུ་ནང་ལ་རྡུལ་ཕྲན་གྱི་ཟེར་རྒྱུ་རྡུལ་ཕྲན་གྱི་ཟེར་རྒྱུ་དེ་ཆུ་འཛུལ་དམག་གྲུ་རོ་ད་དེ་རིགས་དེ་རྦད་དེ་རྙེད་དཔེ་ཁག་པོ་རེད་འདུག་བ། རྦད་དེ་ཆུ་དེ་ན་རྦད་དེ་ཟླ་བ་མང་པོ་བསྡད་ཀྱི་འདུག་བ། དེ་འདྲ་སོང་ཙང་ཨ་ནི་དེ་གི་རིགས་དེ་ཞེ་པོ་གལ་ཆེ་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་དེ་ག་དེ་ཡར་རྒྱས་དང་དེ་ག་དེ་ད་ཅིག་ཞེ་པོ་ཅིག་གང་ལྟར་དབྱིན་ཇི་རེད་ཅིག་ཁ་ལོ་ད་ཅིག་མང་པོ་ཞེ་པོ་ཅིག་བཟོ་ཐབས་ཤིག་ཏུ་ཨ་ནི་དེ་འདྲའི་གང་ལྟར་དེ་འཆར་གཞི་སྒྲིག་ཡིན་ལ་རོ། ཨ་ནི་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་རྡུལ་ཕྲན་མཚོན་ཆ་གང་ལ་སྒོ་ནས་ད་ཅིག་དེང་དུས་དང་མཐུན་པའི་བཟོ་དེང་དུས་དང་མཐུན་པ་བཟོ་ཡ་སྒོ་ནས་གང་ལྟར་དེ་འགྲོ་སོང་བཏང་དེ་ཡང་རྡུལ་ཕྲན་མཚོན་ཆ་དེ་རྒྱལ་ཁབ་ཤོར་ཚུལ་གང་ལྟར་བཙན་འཛུལ་མ་བྱས་པའི་ཕན་ཞེ་པོ་ཐོགས་ཡོད་རེད་བ། ག་ཚོད་ཚུར་བཙན་འཛུལ་ཤོར་ན་རྡུལ་ཕྲན་མཚོན་ཆ་གཡུག་གི་ཡིན་གང་ལྟར་ཉེན་ཁ་དེ་འདྲའི་གང་ལྟར་བས་འཇིགས་སྣང་ལ་བརྟེན་བྱས་ཁོ་དེ་བཙན་འཛུལ་མ་བྱས་ཉེན་ཁ་ཡོད་རེད་བ། བཙན་འཛུལ་མ་བྱས་གང་ལྟར་རེ་བ་ག་ལ་ད་ཅིག་རེ་བ་རེ་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་རྡུལ་ཕྲན་མཚོན་ཆ་གང་ནི་ཞེ་པོ་ཅིག་ཡར་རྒྱས་བཏང་རེད་འདུག་བ། རེད་བ། འདི་ཙམ་མམ་དེའི་མཉམ་དུ་དཔེར་ན་ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་དེ་དཔེ་གལ་ཆེ་ཆགས་འདུག་བ། རེད་བ། ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་དེ་མེད་པ་ན་ད་ཅིག་སྙོབ་ས་ལ་ཏག་ཏག་སྙོབ་མ་ཐུབ་བ། ཨ་ནི་བེམ་ལ་ཏག་ཏག་འཁེལ་མ་དཀའ་ངལ་འཕྲད་རོ། དེ་འདྲ་སོང་ཙང་ཨ་ནི་དེའི་རིགས་དེ་ཞེ་པོ་མང་པོ་བཟོས་པ་བདུན་སྟོང་ལྟར་སོང་ཡོད་འདུག་བ། ཨ་ནི་དེ་མཉམ་དེ་ལས་གལ་ཆེ་དེ་མེ་སྒྱོགས་དང་མེ་མདའ་ལ་མདེའུ་དེ་དཔེ་གལ་ཆེ་བ་དེ་མེད་ན་ཚར་འདུག་དེ་འདྲ་སོང་ཙང་དེའི་རིགས་དེ་ཞེ་པོ་མང་པོ་བཟོས་རེད་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་མི་མེད་གནམ་གྲུ་དང་མི་སེར་རིགས་གཉིས་དང་དེ་རིགས་ད་གང་ལྟར་འཕྲུལ་ཆས་སྒང་ལ་ཞེ་པོ་ཡར་རྒྱས་བཏང་རེད་འདུག་ཨ་ནི་དེ་མཉམ་དུ་དམག་མི་གི་གྲངས་ཚད་དེ་ཞེ་པོ་སྤར་རེད་འདུག་རེད་བ། དེ་ཚོ་ཚང་མ་རྡོག་རྡོག་གང་ལྟར་ད་ལི་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ལ་ལྟ་རྒྱུ་ཡིན་པ་དེ་གསལ་པོ་གསལ་རྐྱང་རེད་འདུག་གང་ལྟར་དེ་གི་དམག་དེ་གི་ཐོག་ནས་ད་དཔེ་ཁ་ལོ་ད་ཅིག་སློབ་ཚན་ཅིག་རག་རྒྱུ་ཡང་དེ་གི་དམག་དེ་གི་ཐོག་ནས་ད་གང་ལྟར་དེ་གི་དམག་དེ་གི་ཉམས་མྱོང་ལ་གཞིགས་བྱས་ད་ཟེར་རྒྱུ་རེད་འདུག་དཔེར་ན་ཆ་བཞག་ན། མེ་མདའ་མདེའུ་རིགས་དེ་ཞེ་པོ་གལ་ཡོད་དེ། ད་ལི་ཡུཀ་རེན་དམག་ནང་དཔེ་གསལ་པོ་ཧ་གོ་སོང་ཨ། ད་ལི་ཡུཀ་རེན་དམག་ནང་ལ་མདེའུ་དང་ཚོ་མ་ད་དཀའ་ངལ་མང་པོ་འཕྲད་ཚར་སོང་ཨ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཐག་རིང་པོ་ལ་འཕེན་ཐུབ་མཁན་མཚོན་ཆ་དེ་ག་ཚད་གལ་ཆེ་བ་འདུག་ར་ཤི་ཡའི་དམག་སྒར་གལ་ཆེ་གཏོར་བས་ཨ་ནི་ར་ཤི་ཡ་ལ་ཕར་གང་ལྟར་དཀའ་ངལ་ཤུགས་ཆེ་བོ་སྤྲད་ལ་དེ་གི་མཚོན་ཆ་ཐག་རིང་པོ་འཕེན་མཁན་དཔེ་གལ་ཆེ་བོ་ཆགས་ཀྱི་འདུག་བ། རེད་བ། ཨ་ནི་དེ་གི་མཉམ་དུ་མི་མེད་གནམ་གྲུ་དེ་ག་ཚད་གལ་ཆེ་བ་ང་ཚོ་གོ་ཚིག་རེད་བ། རེད་བ། ཨ་ནི་དེ་ལས་གལ་ཆེ་དེ། དམག་མི་འདང་ངེས་ཤོར་མེད་ན་དཀའ་ངལ་ག་ཚོད་འཕྲད་དགོས་ཟེར་བའོ། དེ་ཚོ་ཚང་མ་གཞི་བཞག་བྱས་ཨ་ནི་དབྱིན་ཇི་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་གྲ་སྒྲིག་གསར་བ་ནི་དེ་འདྲའི་གང་ལྟར་བས་ད་འཆར་གཞི་བཏིང་ངེས་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་ཐེངས་གཅིག་བཏང་ད་ག་ཟེར་ད་ལྟ་དབྱིན་ཇི་དེ་ད་ཅིག་ད་ལྟ་སྒོ་ནས་དེ་ད་ཅིག་ཐབས་ཤེས་རང་བསྐྱར་ཞིབ་བྱས་ནའོ་ལ་ནི་སྒོ་ནས་བས་ཡར་རྒྱས་བཏང་ནི་སྒོ་ནས་གང་ལྟར་བས་ད་ཅིག་འགྱུར་བ་བཏང་ག་ཅིག་བཏང་བས་དོན་ཚན་ལ་ཕལ་ཆེར་62་སུ་འདུག་བ། རོ་ད་ནི་དོན་ཚན་62་ཚང་མ་ད་གང་ལྟར་བས་གསལ་བོ་གལ་ཅིག་བསྟན་མི་འདུག་ཡིན་ན་ད་གང་ལྟར་གལ་ཆེ་བ་འདི་ངས་ལ་ཤོད་ནང་བསྟན་གང་ལྟར་ཅིག་ད་ལྟ་ད་ཆུ་འཛུལ་དམག་གྲུ་དང་མི་མེད་གནམ་གྲུ་དང་ད་ཅིག་མི་ཕ་ཐག་འཕེན་ཐུབ་མི་ཆེ་བོ་ད་དེ་ཚོ་རུ་བཟོ་ཡ་གང་ལྟར་ད་ཅིག་ཤུགས་ཞེ་པོ་རྒྱག་དེ་ཚོ་གང་ལ་བས་དོ་སྣང་ཞེ་པོ་བྱེད་མི་དེ་གང་ལྟར་བས་ད་འཆར་གཞི་འདྲ་བོ་ཅིག་རེད། འོ་ལགས་སོ། ད་ག་ཟེར་ད་དེ་རིང་ད་དང་གཙོ་དབྱིན་ཇི་ངོས་དེར་ད་ཅིག་བདེ་སྲུང་སྒང་ལ་སྒོ་ནས་ཡར་རྒྱས་བཏང་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་དེ་རིང་གི་མཚམས་བཞག་ནས་ང་ཚོ་སང་ཉིན་གནངས་ཉིན་ག་ད་དེ་གནས་ཚུལ་གལ་ཆེ་བ་ད་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་ཚོ་སོང་ཙང་ཚང་མ་ཅིག་ག་སོ་ཅིག་ལགས་སོ། ད་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་།